ཀུན་ལྡན་རིག་པ་ཟེར་ཡ་དེ་ལ་ད་ཉི་མ་གཅིག་ལ་ཁོ་རང་གི་གཏོར་མ་གཏོང་བསྡད་ས་གི་ཡི་དྭགས་འདྲ་བོ་དེ་ཚོ་སླེབས་ནས། ད་ང་ཚོ་ངུ་ནས་སླེབས་ཡོང་རེད་ཁོ་ཚོ། ཁྱོད་ཚོ་ངུ་ཡ་ག་རེ་ཡིན་པ་ཟེར་ལབ་དུས། ད་ནི་ཁྱེད་ངོ་ནས་ཞག་པོ་བདུན་རིང་ནས་དགོན་པ་རྫོགས་འགྲོ་གི་འདུག་ཟེར། ཨ་ནི་ང་ཚོ་ལ་གཏོར་མ་སྤྲད་མཁན་མི་འདུག་ཟེར། འོ་དེ་བྱས་པ་རེད། ཨ་ནི་ང་ཏན་ཏན་ཤི་གི་རེད་ཟེར། ཕལ་ཆེར་ཤི་གི་རེད་ཟེར་ལབ་དོ། འོ་དེ་བྱས་དུས་ནི་ད་ཐབས་ཤེས་ཡོད་མ་རེད་ཟེར་དུས་ནི། ད་ཤིང་ནགས་དང་དེ་འདྲའི་ནང་ནས་ཅིག་སྨན་དེ་འདྲའི་བཟང་དྲུག་འདྲ་བོ་དེ་འདྲའི་ཁ་ཤས་ཅིག་རག་ན། དེ་སྲིད་པ་ལོ་བསྟན་ཡང་ཟིན་ཡོང་ས་རེད་ཟེར། དེ་ཁྱེད་རང་ཚོ་གི་སྒྲུག་ཤོག་ཟེར་ནས་ནི་མི་མ་ཡིན་དེ་ཚོ་མངགས། དེ་ཚོ་གི་མཐའ་རྒྱ་མཚོ་དུ་བ་ནས་ཅིག་རྩི་རྒྱུ་འདྲ་བོ་དེ་འདྲ་བླངས་ནས་ཨ་ནི་ཁོང་ལ་རིལ་བུ་བསྒྲིལ་ནས་ཕུལ། ཁོང་གིས་མཆོད་ནས་ཡང་ལོ་ཁ་ཤས་བཞུགས་འདུག་བ། དེ་ནས་ཅེས་དགོན་པ་ཆེན་པོ་ཡང་ང་ཚེ་རིང་པོ་སྡོད་ཡ་དེ་ངས་གཏོར་མ་མ་བྱས་པ་དེ་གི་བཀའ་དྲིན་ཡིན་མ་གཏོགས་ངས་ཚེ་སྒྲུབ་བྱས་མ་མྱོང་ཟེར། འོ་དེ་གསུངས་པ་རེད་བ། ད་སྤྱིར་བཏང་ནས་གཏོར་མ་ལ་ཆུ་གཏོར་འཇམ་དཔལ་མ་དང་ནི་ཤ་གཏོར་མ་ཟེར་རེ་ཁ་ཤས་བྱུང་བ་རེད། ད་ད་ལྟ་ནི་ང་རང་ཚོ་བྱ་རྒྱུད་དང་འབྲེལ་བ་ག་རེ་ཟེར་ན། ད་གཙོ་བོ་སྙིང་རྗེ་ཉམས་ལེན་རེད་བ། བྱམས་སྙིང་རྗེ་བྱང་ཆུབ་སེམས་ཉམས་ལེན་ཡིན་དུས་ཨ་ནི་སྙིང་རྗེ་ལ་ཨ་ནི་འཕགས་པ་ཐུགས་རྗེ་ཆེན་པོ་དེ་ཡི་རང་གཙོ་བོ་བྱེད་ར། འཕགས་པ་ཐུགས་རྗེ་ཆེན་པོས་ཨ་ནི་འོ་ལ་སོགས་བསྐྱེད་རིམ་གྱི་ཐོག་ནས་རེད། ད་ལྷ་ཡི་རྣལ་འབྱོར་གྱི་ཐོག་ནས་ཨ་ནི་གཞན་ལ་སྦྱིན་པ་གཏོང་བ་དང་ཁོ་སྙིང་རྗེ་གི་སྒོ་ནས་འོ་དེ་གི་སྒོ་ཡིན་ཙང་གཏོར་མ་བརྒྱ་རྩ་འདི་ཨ་ནི་ཁོངས་གཏོགས་འདྲ་བ་བྱས་ན་བྱ་རྒྱུད་པདྨའི་རིགས་ཡིན། འོ་འདུག་ཟེར་རེད་པ་རེད། འོ་ཡ་དེ་འདྲ་ཅིག་བྱས། འོ་ད་དེ་འདྲ་ཅིག་འགྲིག་ས་རེད་པ། ད་དེ་ནས་དངོས་གཞི་ཉམས་སུ་ལེན་པ་དེ་ལ་ནི། ད་རྟེན་གྱི་གང་ཟག་དེ་ལ། ད་བྱུང་ན་ཅིག་དབང་ཐོབ་པ་ཅིག་ཡོད་ན་ཡག་པོ་ཡོད་རེད། དེ་ན་དབང་མ་ཐོབ་ན་བཏང་མི་ཆོག་ཡ་མ་རེད་གསུངས་ན། ཁོ་ག་རེ་ཟེར་ན། དབང་མ་ཐོབ་པ་དང་ཁྲིད་མ་ཐོབ་པ་དེ་འདྲ་གིས་བཏང་མི་ཆོག་པ་མ་རེད། ཁོ་སྦྱིན་པའི་ཉམས་ལེན་ཡིན་དུས་བཏང་ཆོག་རེད། འོ་འདུག་ཟེར་རེད། ད་དེ་ག་ཁོ་ཕུན་སུམ་ཚོགས་པའི་ཡན་ལག་འདྲ་བོ་དེ་ལ་ནི་བྱ་རྒྱུད་པདྨའི་རིགས་ཀྱི་སྤྱན་རས་གཟིགས་ལྟ་བུ་དེ་དབང་ཐོབ་ན་ཡག་པོ་ཡོད། དེ་མེད་ན་ཡང་ད་ཅིག་རྒྱུད་སྡེ་གང་ཡང་རུང་བ་ཅིག་གི་དབང་ཐོབ་ན་དེ་འགྲིག་གི་ཡོད་རེད། དེ་ནི་གཙོ་བོ་དེ་འདྲའི་གཟུངས་སྔགས་འདི་གི་ལུང་ཅིག་ཐོབ། དེ་ནི་དེ་ཅིག་ཨ་ནི་ཁྲིད། ད་ཁྲིད་མ་ཐོབ་ན་ཡང་བཏང་མི་ཆོག་པ་དེ་འདྲའི་དམ་དྲག་ཡོད་མ་རེད། བཏང་ཆོག་རེད། ཡིན་ན་ཡང་ད་ཕུན་སུམ་ཚོགས་པ་བྱེད་དུས་ཁོ་ང་རང་ཚོ་ད་ལྟ་ད་བླ་མ་གོང་མ་ནས་མར་རིམ་པ་བཞིན་དུ་བརྒྱུད་པའི་ལག་ལེན་གྱི་ཁྲིད་ཡག་པོ་ཅིག་གཙང་མ་ཅིག་ཡོད་རེད་བ། འོ་དེ་ཆ་ཚང་ཅིག་མར་ཐོབ་ནས་ཨ་དེ་ཁོ་ཕྱག་ལེན་དེ་རྣམ་པར་དག་པ་ཅིག་བྱེད་ཀྱི་ཡིན་ན། ཨ་ནི་བླ་མ་གོང་མ་དེ་ཚོ་གི་ཨ་ནི་བརྒྱུད་པའི་བླ་མ་མི་རེ་ངོ་རེ་གི་བྱིན་རླབས་དེ་འཇུག་འོང་སོ་སོ། འོ་དེ། བྱིན་རླབས་དེ་འཇུག་འོང་དུས། ཨ་ནི། སོ་སོའི་ཉམས་ལེན་དེ་ཨ་ནི་སེམས་ལ་ཕན་པོ། ཨ་ནི་ཕར་མགྲོན་དེ་ཚོ་ལ་ཕུལ་བ་ཡིན་ན་ཡང་ཁོ་རང་ཚོ་བདེ་བླག་ཏུ་ལོངས་སྤྱོད་ཡ་ཅིག་ཡོང་གི་ཡོད་རེད་བ། འོ་དེ་བྱེད་དུས་ནི་གཏོར་མ་ཁྲིད་རྒྱུན་དེ་ཐོབ་ན་ཨ་ནི་དཔེ་ཡག་པོ་ཡོང་གི་རེད། འོ་འདུག་སེ་བྱས། ཨ་ནི་ད་གཙོ་བོ་དེ་ལ་དེ་ནས། ད་འདུག་སེ་བྱས། ད་དེ་འགྲིག་ས་རེད་ཡ། དེ་ནི་གང་ཟག་དེ། ད་མདོར་ན་ཨ་ནི་ཚེ་འདི་ནང་བཞིན་དང་འཇིག་རྟེན་ཕྱི་མའི་ནང་བཞིན་བ་དེ་ཚོ་བཀག་གང་ཐུབ་བྱས་ནས་ད་མེད་ལན་དང་རྣམ་སྨིན་ལ་རེ་བ་མེད་པ། ཨ་ནི་སེམས་ཅན་ལ་སྙིང་རྗེ་བསྒོམས་ནས་འོ་ད་འདུག་སེ་བློ་སྦྱོང་གི་ཉམས་ལེན་དེ་རེད། ད་འདི་གནོད་བྱེད་མཆོད་བྱེད་ཀྱི་ཡུལ་ལ་ད་དཔེ་གདོན་བགེགས་ལན་ཆགས་ཀྱི་མགྲོན་ལ་སོགས་པ་ད་དཔེ་སྐྱོ་བོ་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ཀྱི་སྡུག་བསྔལ་བདེ་སྡུག་གང་ག་རང་ལ་ཚུར་བླང་གིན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 ་བྱས། ཨ་ནི་ཕར་བདེ་བ་ཕར་སྦྱིན་གིན་སྦྱིན་གིན་འོ་ད་འདུག་སེ་བྱས་ནས་གཏོང་ལེན་དང་འབྲེལ་ནས་དེ་ནས་མར་གཏོང་དགོས་ཀྱི་ཡོད་རེད། ད་གཙོ་བོ་གཏོང་ལེན་དམིགས་པ་རང་བྱས་ནས་འགྲོ་དགོས་པ་རེད། ག་རེ་ཟེར་ན། སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ཨ་ནི་བྱམས་ག་རེ་ཟེར་ན་ལེན་པ་དེ་སྒོམ་རེད་བ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅིས་མ་རུང་། བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ་ཟེར། ཨ་ནི་མགྲོན་སོ་སོ་ལ་མར་ཨ་ནི་སྦྱིན་པའི་རྫས་དེ་ཚོ་ཕར་བསྔོ་གིན་བསྔོ་གིན་མགྲོན་དེ་ཚོ་གི་ཨ་ནི་བདེ་སྡུག་སྡུག་བསྔལ་ག་ཚོད་སྡུག་བསྔལ་རྒྱུ་དང་བཅས་པ་རང་ལ་ཚུར་འོད་ཟེར་ནག་པོའི་རྣམ་པ་ལ་ཚུར་བླང་གིན་བླང་གིན་བླང་གིན་བྱས། ཨ་ནི་ཁོ་རང་ཚོ་སྡུག་བསྔལ་དང་བྲལ་བ་དང་། ཨ་ནི་རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་ཕར་ག་རེ་ཟེར་ན་འོད་དང་བདུད་རྩི་དཀར་པོ་རྣམ་པ་ལ་ཕར་བཏང་གིན་བཏང་གིན་བཏང་གིན་བྱས། འོ་དེ་དང་མཉམ་པོ་ནི་རྫས་དེ་ཚོ་ཕར་ལོངས་སྤྱོད་ཀྱི་ཚུལ་དུ་བཏང་ནས་འོ་ད་དེ་འདྲའི་བྱས་ནས་མར་འགྲོ་ཡ་རེད་དོ། ད་གཙོ་བོ་དེ་འོ་དེ། དེ་གཏོར་མ་ཚར་གཅིག་བཏང་ན་ནི་བློ་སྦྱོང་གཏོང་ལེན་གང་ག་གི་ཉམས་ལེན་དེ་ཧ་ལས་པ་ཅིག་ཚོགས་རླབས་པོ་ཆེ་རྫོགས་ཡ་ཅིག་འོང་བ་རེད། འོ་ད་འདུག་སེ་རེད་དོ། བྱེད་སྟངས་དང་གཏོང་ལེན་དང་འབྲེལ་ཏེ་འོ་ད་འདུག་སེ་བྱས་ནས། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཉམས་ལེན་འོ་དེ་འདྲས་བྱེད་སྟངས་རྟེན་གྱི་གང་ཟག་འོ་འདུག་སེ་བྱེད་དུས་གཞན་ཕན་གྱི་བསམ་བློ་ ཀུན་ནས་བསླངས་ནས་གཏོང་དགོས་པ་དེ་གལ་ཆེན་པོ་དང་། བྱང་ཆུབ་ཀྱི་སེམས་ཉམས་ལེན་གཙོ་བོ་བྱས་ནས་གཏོང་དགོས་པ་གལ་ཆེན་པོ་ཡིན་པ་རེད། ད་དེ་འོ་ད་རྟེན་འབྲེལ་རེད་བ། ད་རྟེན་གྱི་གང་ཟག་དེ་རེད་བ། ད་དེ་ནས་གང་དུ་ཉམས་སུ་ལེན་པའི་གནས་དེ་ད། ཨ་ནི་སྤྱིར་བཏང་ད་གནས་ག་པར་བཏང་ན་འགྲིག་གི་རེད། གནས་གཙང་མ་འདྲ་བོ་ཅིག་ག་རེ་ཟེར་ན་ཡང་གཙང་མ་མེད་པ་ཡིན་ན། ཨ་ནི་ཡི་དྭགས་ཀྱི་རིགས། ཨ་ནི་བྲམ་ཟེ་གི་རིགས་དེ་འདྲའི་མང་པོ་ཅིག་གཙང་སྦྲ་ལ་དགའ་བ་མང་པོ་ཅིག་ཡོད་རེད། དེ་ནི་དེ་ཚོ་འཁོར་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་གནས་གཙང་མ་ཅིག་གཏོང་དགོས་རེད། ད་གཏོང་དུས་ག་ལ་ཨ་ནི་ག་རེ་ཟེར་ན། བཀའ་གདམས་གོང་མ་དེ་ཚོ་གིས་ཨ་ནི། གཏོར་མ་ལོང་བ་མི་གཏོང་ཟེར་བ་ར། གཏོར་མ་ལོང་བ་མི་གཏོང་ཟེར་ཡ་དེ་ག་རེ་ཟེར་ཟེར་ན། ནག་ཁུང་འདྲ་བ་དེ་འདྲའི་ནང་ལ་གཏོང་རྒྱུ་མེད་ས་རེད། བྱུང་ན་ཨ་ནི་ཁེབས་མེད་ས། ཐོག་མེད་ས། ཨ་ནི་ཐོག་གི་སྟེང་འདྲ་བ་དེ་འདྲས། ད་དེ་ལྟར་མ་བྱུང་ན་ཨ་ནི་སྒོ་སྒེའུ་ཁུང་ཡོད་ས། སྣང་བའང་ཡོང་བསྡད་ས། འོ་དེ་འདྲས་ཅིག་ལ་གཏོང་དགོས། ག་རེ་ཟེར་ན། དེ་ཡང་མགྲོན་དེ་ཚོ་ཚུར་ཡོང་ཡག་གི་ཁྱད་པར་ཅིག་ཡོད་རེད། ཁོ་ཚོ་ཡོང་བདེ་བ། རིགས་ཀྱི་མུན་པ་ལ་སྐྲག་བདེ་བ་དེ་འདྲ་ཡོང་རོགས་ཟེར་དོ། འོ་དེ་ཡིན་ཙང་གཏོར་མ་མུན་པ་མི་གཏོང་ངོ་ཟེར། ལོང་བ་མི་གཏོང་ཟེར། ད་གཏོར་མ་ཞ་བོ་མི་གཏོང་ཟེར་ཡ་དེ་ག་རེ་ཟེར་ན། གཏོར་མ་འདི་དེ་གཏོར་ཐེབས་འདི་ལ་ཡིན་གཅིག་མིན་གཉིས་ཀྱི་དེ་རྐང་གསུམ་འདྲ་བོ་གཅིག་དགོས་ཀྱི་རེད། ཁོ་ཡ་བཅའ་ཡ་གཅིག་དེ་སངས་རྒྱས་ཀྱིས་དང་པོ་གཏོར་མ་སྦྱིན་ཡོང་དུས་ནས་གཅིག་སྟེགས་གཅིག་གི་སྒང་ལ་བཞག་ནས་དེ་ནི་ཁོང་ཚོ་ལ་སྦྱིན་ཡིན་པ་རེད་པ། འོ་དེ་གཅིག་དེ་ནི་གཏོར་མ་ཞ་བོ་མི་གཏོང་ཟེར། དེ་གཏོར་མ་འོན་པ་མི་གཏོང་ཟེར་ལབ་ན་ག་རེ་ལབ་དགོས་ཟེར་ན། ན་མོ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ་སམ་བ་ར་སམ་བ་ར། དེ་སྔགས་དེ་ནམ་རྒྱུན་ང་རང་ཚོ་ཡི་དམ་སྔགས་དེ་ཚོ་ཁོ་མི་ཡིས་མ་གོ་བ་བྱས་ནས་འདོན་གྱི་ཡོད་རེད་བ། འོ་འདི་ཏོག་ཙམ་སྐད་ཏོག་ཙམ་ཁོ་ཕྱི་ལོགས་ལ་མི་ཡིས་གོ་བ་བྱེད་ཅིང་འདོན་ན་ཡང་གནད་འགག་ཡོད་མ་རེད། འོ་ད་དེ་ཁོ་འགྲོ་སྟངས་འདྲ་བ་དེ། འོ་ད་དེ་འདྲས་ཅིག་རེད་བ། ཡིན་ན་ཡང་ད། སོ་སོ་ཤག་ནང་ལ་ནི་གཙང་སྦྲ་བྱས་ནས་ནི་དེ་ནང་གཏོང་ན་འགྲིག་གི་ཡོད་རེད། འོ་དེ་ཡིན་གཅིག་མིན་ནི་ཕྱི་ལོགས་ཐོན་དགོས་ཡ་དེ་ཡོད་མ་རེད་བ། འོ་ཡ་ད་དེ་འདྲས་ཅིག་རེད། གནས་དེ་འོ་ད་ཐུགས་ཟེར་ར། ད་རྣལ་འབྱོར་གྱི་ཡོ་བྱད་ཟེར། ད་རྣལ་འབྱོར་གྱི་ཡོ་བྱད་ལ། དེ་ནས་ད་དེ་རྗེ་དགེ་འདུན་གྲུབ་པའི་རྟོགས་ཁྲིད་ཀྱི་ནང་ལ་ད་ས་བཅད་11། རྗེ་རིན་པོ་ཆེ་གི་གཏོར་མའི་ནང་ལ་ས་བཅད་12ཀྱི་སྒོ་ནས་གསུངས་ཡོད་རེད་པ། ད་དེ་ཚོ་ད་ནི་ང་རང་ཚོ་དེ་འདྲའི་བཤད་བསྡད་ན་ཚར་ཚར་གི་མ་རེད་ལ། ད་ངས་ཅིག་ཡག་པོ་ཅིག་ངས་མི་འདུག་ད་དེ་ཚོ་ཆ་ཚང་ཅིག་ཞུ་མི་དགོས་ཅིག་ད་རྟོགས་ཁྲིད་མང་པོ་ཡོད་རེད། ཨ་ཁུ་ཤེས་རབ་རྒྱ་མཚོའི་རྟོགས་ཁྲིད་གཏོར་མའི་ཟིན་བྲིས་ཡོད་རེད། དངུལ་ཆུ་དྷརྨ་བྷ་དྲ་གི་གཏོར་མའི་ཁྲིད་ཡོད་རེད། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གཏོར་མའི་ཁྲིད་འདུག་བ། རྟོགས་ཁྲིད་དཔེ་མང་པོ་འདུག་འོ་དེ་ཚོ་ཐམས་ཅད་ལ་ནི་ཐུགས་སྣང་ཡོད་མཁན་དེ་ཚོ་གཟིགས་དང་དཔེ་གོ་བདེ་བོ་ཡག་པོ་ཡོད་རེད། འོ་ཡ་འོ་དེ་བྱས་ནས་དེ་འདྲ་གི་ཐོག་ནས་སོ་སོ་དམིགས་པ་བྱེད་ཡ་ཅིག་ཚུར་རྡོག་རྡོག་ཅིག་སེམས་ལ་ཉར་རེད་བ། དེ་ཉི་མ་རྟག་པར་རེད་མ་གཏོགས་གནང་ན་དེ་འགྲིག་གི་རེད། འོ་ཡ། ད་རྣལ་འབྱོར་གྱི་ཡོ་བྱད་དེ་ལ་ད། ད་ཨ་ལས་དང་པོ་གཏོར་མའི་རྫས་དེ་རེད་བ། ད་གཏོར་མའི་རྫས་དེ་ཨ་ནི་ཆུ་དང་རྩམ་པ་གཉིས་ད་གཙོ་བོ་བྱས་རེད། ད་འདི་ནང་ལ་ཨ་ནི་ཁོ་ཡིན་གཅིག་མིན་ཤ་ཆང་དང་སྒོག་བཙོང་དེ་འདྲས་མ་འདྲེས་པ་ཅིག་རྩི་གཙང་མ་རེད་བ། མགྲོན་དེ་ནང་ལ་ཡང་གཙང་སྦྲ་ཅན་དཔེ་མང་པོ་བྲམ་ཟེ་ལ་སོགས་པ་འོ་དེ་ཡིན་དུས། ཨ་ནི་དྲང་སྲོང་དེ་འདྲ་མང་པོ་ཡོད་རེད་བ། དེ་ཡིན་དུས་ཨ་ནི་ཆུ་དང་རྩམ་པ་གཉིས་གཅིག་པུ་བྱས། ཆུ་དེ་ནང་ལ་ཆུ་རྐྱང་པ་མ་གཏོགས་ཨ་ནི་འོ་མ་འདྲ་བོ་དེ་འདྲ་ཆུ་འདི་བླུགས་རྒྱུ་མ་རེད། ག་རེ་ཟེར་ན་འོ་ནི་ཆུ་གི་ཆུ་སྦྱིན་བྱེད་དགོས་ཡ་མང་པོ་ཅིག་ཡོད་རེད་བ། ཡི་དྭགས་འབྱུང་མཁན་དེ་ཚོ་ལ་ཆུ་སྦྱིན་བྱེད་དུས་སྐབས་ལ་ཟས་འདྲེས་པ་ཡིན་ན་ཐུབ་ཀྱི་མ་རེད། ཁོ་རང་ལ་ཆུ་དྭངས་མ་དེ་མ་གཏོགས་ལོངས་སྤྱོད་ཡག་གི་ལས་ཀ་ཡོད་མ་རེད་བ། འོ་དེ་བྱས་དུས་མགྲོན་གྱི་རིགས་ཁ་ཤས་ལ་ཆུ་རྐྱང་པ་མ་གཏོགས་ལོངས་སྤྱོད་ཀ་མེད་མཁན་ཡོད་རེད། དེ་ཡིན་དུས་ཆུ་ནང་ལ་ཛ་རེ་ཛོ་རེ་དེ་འདྲ་ཆུ་ནི་བླུགས་རྒྱུ་མེད། ཆུ་རྐྱང་པ་ཆུ་གཙང་མ་ཞིག་ཨ་ནི་ཟན་གྱི་ནང་ལ་ཡང་སྨན་སྣ་རྫས་སྣ་དེ་འདྲ་མང་པོ་དགོས་མ་རེད། ད་དཀར་གསུམ་མངར་གསུམ་ཙམ་ཅིག་ཡོད་ན་འགྲིག་གི་ཡོད་རེད། འོ་དེ་འདྲས་བྱས། ཨ་ནི་ད་ཁོ་གཙང་མ་བྱས་ཡག་པོ་བྱས་རེད་བ། འོ། དེ་ནས་གཏོར་མ་འདི་ད་གཏོར་རིགས་འདུག་ཟེར་བྱས་ནས་ད་འདི་ལ་བཅད་གཏོར་སྒྲིལ་གཏོར་མཐེབ་གཏོར་ཟེར་གསུངས་འདུག་བ། ད་བཅད་གཏོར་ཟེར་ཡ་དེ་ང་རང་ཚོ་ཐུག་པ་འཐེན་ཡག་གི་བཟོ་འདྲ་ཅིག་འདུག་ཟེར་ཡ་ནག་ནག་བཟོས་བྱས་ནས་ཨ་ནི་མར་བཅད་བཞག་པ་རེད། ཁོ་འདུག་སེ་མར་བཅད་བཞག་མ་གཏོགས་ཚུར་སྒྲིལ་མ་རེད། ད་དེ་བཀྲ་ཤིས་ལྷུན་པོ་གནས་བརྟན་དེ་ཚོ་དེ་ལུགས་སྲོལ་དེ་འདུག་བ། བཅད་གཏོར་འདུག་སེ་བྱས། ཨ་ནི་མཐེབ་གཏོར་ཟེར་ཡ་དེ་ད་མཐེབ་ཀྱུ་བཟོས་ཀྱི་ང་རང་ཚོ་ཐུག་པ་འཐེན་ཐུག་འཐེན་པ་ནང་བཞིན་དེ་བ་བཅད་ནས། འོ་དེ་ལ་དེ་ནི་བཅད་གཏོར་ཟེར། ད་འདི་ལ་སྒྲིལ་གཏོར་ཟེར་གྱི་རེད་བ། ཚུར་རིལ་རིལ་བྱས་ནས་སྒྲིལ་ཡ་དེ། འོ་ད་འདུག་སེ་བྱས་ནས། ད་ང་རང་ཚོ་ད་ལྟ་ཁྲིད་རྒྱུན་ལ་ད་བླ་མ་གོང་མའི་ཕྱག་བཞེས་ལ་སྒྲིབ་ལྡོག་དེ་རེད་བ། འོ་ཡ་བ་དེ་བྱེད་དུས་ནི་དེ་ཆེ་ཆུང་མ་བྱུང་བ། འོ་ནི་ཡག་པོ་ཅིག་གཙང་མ་ཅིག་བྲིས། ཨ་ནི་བྲིས་ཚར་དུས་ལམ་སང་ནི་བྱིན་རླབས་རྒྱག་རོགས། ཡང་ཕུད་དེ་མ་ཉམས་པའི་ཆེད་དུ་ལམ་སང་བྱིན་རླབས་རྒྱག་དགོས་གསུངས་རོགས། འོ་ད་ཐུགས་ཆེ། འོ་ད་གཏོར་མའི་རྫས་དེ་གཉིས་རེད། ད་གཞན་མང་པོ་དགོས་མ་རེད། འོ་ཐུགས་ཆེ། ད་དེ་གའི་དེ་ལ་ནི་གཏོར་རིགས་ཀྱི་གྲངས་ཀ་འདྲ་བོ་དེ་སྤྱིར་བཏང་འདི་ལ་མགྲོན་དེ་ལ་ད་གཏོར་མ་108་ཟེར། མགྲོན་ཚན་10་ཡོད་རེད་བ། དེ་ག་ལ་ལྷག་གཏོར་དེ་རེད་བ། དེ་དེ་108་རེད། ད་དེ་ག་ལ་མགྲོན་ཐོད་པ་དེ་ག་རེ་ཟེར་ན་དཀོན་མཆོག་སྤྱི་ལ་ཚོགས་ཞིང་གི་ཨ་ནི་མཆོད་པ་བྱེད་པ་རེད། དཀོན་མཆོག་སྤྱི་ལ་གཏོར་མ་བྱེད་པ་རེད་བ། འོ་ད་དེ་བྱས། དེ་ལ་ཟན་རིལ་10་ཐུབ་པ་རེད། དེ་ག་དེ་ལ་སྤྱན་རས་གཟིགས་ཀྱི་བདག་བསྐྱེད་འདོན་དུས་ག་ལ་ཨ་ནི་ཆུ་གཉིས་ཉེར་སྤྱོད་ཀྱི་ད་ནེམ་དེ་ཡོད་རེད་བ། འོ་དེ་སྤྱན་རས་གཟིགས་ལ་ཕུལ་ཡ། འོ་དེ་གི་ཟན་རིལ་10་བྱས། དེ་ནས་བར་དོ་ལ་མགྲོན་ཐོད་པ་ཅིག་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་སྐུ་མདུན་ནས་བར་དོ་བ་གི་མགྲོན་དེ་གསར་པ་ཡར་སྣོན་པ་བསྐྱོན་པ་རེད། ག་རེ་ཟེར་ན། རྗེ་བཙུན་དྲུང་པ་ཡབ་སྲས་དེ་ཚོ་གི་སྐུ་མདུན་ལ་ནི་གཞན་གྱི་བསྔོ་རྟེན་མང་པོ་ཞེ་པོ་ཅིག་བྱས། ཨ་ནི་ཚེ་འདས་བར་དོ་ལ་གནས་པ་དེ་ཚོ་ནི་བསྔོ་རྟེན་ག་བ་ཕུལ་ན་དུ་བ་ལ་ཡོང་ནས། ཅིག་ད་ཅིག་ཆོས་གདམས་ངག་འདྲ་བོ་དེ་འདྲས་དང་། ཡང་ཟས་འདྲ་དེ་འདྲས་སློང་དེ་ནས་དེ་འདྲས་མང་པོ་ཅིག་བར་སྲིད་པ་མང་པོ་བྱུང་ནས། ཨ་ནི་ད་འདི་གཏོར་མ་བརྒྱ་རྩ་དེ་མཉམ་དུ་ལ་མར་ཅིག་བསྔོ་ཡ་ཅིག་བྱས་ནས་བར་དོ་བ་དེ་ཡ་ཅིག་མཉམ་དུ་ལ་རྒྱབ་ནས་འགྲིག་གི་རེད་པས། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་ལ་ཞུས། ཨ་ནི་པཎ་ཆེན་རིན་པོ་ཆེ་གིས་ད་བར་དོའི་མགྲོན་དེ་གསར་པ་བསྣན་པ་རེད། དེ་སྔོན་ལ་ཡོད་མ་རེད། འོ་དེ་བར་དོ་བ་ལ་ཕུལ་ཡ་དེ་ཟན་རིལ་10་བྱས་ནས་ད་བསྡོམས་པས་ཨ་ནི་ཟན་རིལ་དེ་ལ་ཨ་ནི་138་ཡོད་ན་ཏག་ཏག་རེད་ཡོད་རེད། ད་ལྷག་གཏོར་ཟེར་དེ་ཁོ་ལྷག་མ་ལ་ལོངས་སྤྱོད་པ་ཡིན་ཙང་བརྒྱད་མ་གཏོགས་དགོས་མ་རེད་བ། འོ་ད་ཐུགས་ཟེར་རེད། ད་དེ་གཏོར་མ་བརྒྱ་རྩ་འགྲོ་སྟངས་འདྲ་བ་དེ་ད་གཞན་དེ་ད་རྗེ་རིན་པོ་ཆེ་དེ་ནང་ལ་བ་སྐྱེ་སྟངས་དེ་ཚོ་མང་པོ་ཞིག་གསུངས་ཡོད་བ། དེ་རེད་མ་ཟད་དེ་ར་རྗེ་རིན་པོ་ཆེ་གཏོར་མའི་རྣམ་གཞག་དེ་ནང་ལ་ང་ད་ང་རང་ཚོ་དེ་འདྲའི་ཅིག་ད་མ་གཏོགས་ད་ཞེ་དྲག་ཞུ་ཡ་མི་འདུག་ད་དེ་ད་ཡོ་བྱད་ད་སྤྱོད་པ་དེ་རེད་རེད་དེ། ད་འདི་ཚོ་ཨ་ནི་གཏོར་མའི་གཏོར་བཤམས་འདི་ཚོ་ལ་ད་རྒྱུ་ཡི་ཁྱད་པར་འདི་ཚོ་ག་རེ་ཟེར་ན་རབ་དང་གསེར། ཨ་ནི་འབྲིང་དངུལ། ཨ་ནི་ཐ་མ་ཟངས། ཨ་ནི་དེ་ག་ནང་བཞིན་ཨ་ནི་དྭགས་པོ་གྲྭ་ཚང་འདྲ་བོ་ཡིན་ན་ས་རྐྱང་རྐྱང་རེད་ཟེར་གི་འདུག་རྫ་མ་གི། ང་རང་ཚོ་ག་རེ་ཟེར་ན་ཟངས་ཡིན་ན་ད་འདི་འདྲའི་འདི་ཚོ་ཡིན་ན་ཁོ་རྒྱུན་གྱི་ཡག་པོ་རེད་བ། ད་འདི་མཐུག་པོ་ཞེ་པོ་ཅིག་འདུག་བ། ལྗིད་ཁོག་འདུག་བ། ད་རྒྱུན་གྱི་བདེ་བདེ་མ་ཡིན་ན་ཡག་པོ་རེད་མ་གཏོགས་ཕར་ཚུར་འགྲོ་དགོས་མཁན་འདྲ་ཡིན་ན་ཟངས་གྲིབ་གྲིབ་དེ་འདྲའི་འདུག་བ། དེ་ད་ལྟ་གཏོར་མ་འོ་དེ་འདྲའི་ཁོའི་བདེ་བོ་ཆུང་ཆུང་དེ་འདྲའི་ཉར་ཚགས་བྱེད་ཤེས་ན་དེ་ཡག་ས་རེད། འོ་ད་ཐུག་ཟེར་རེད། དེ་ནས་ས་དང་ཤིང་དང་འོ་དེ་ཚོ། ད་འདི་ལ་ཅིག་ར་ཅོ་རུས་པ། ཨ་ནི་ལྕགས་ཏི་ཚ་ཟེར་ཡ་འདྲ་བོ་ཁྲོ་ཟེར་ཡ་འདྲ་བོ་དེ་འདྲས་མི་ཉན་ཟེར་རོ། ཡི་དྭགས་ཀྱི་རིགས་དེ་ཚོ་ལ་ལྕགས་ཀྱི་རིགས་དེ་ཚོ་མཚོན་ཆ་མཐོང་འགྲོ་བ་དེ་འདྲ་མང་པོ་ཡོང་གི་རེད་ཟེར། འོ་དེ་བྱེད་དུས་ཁོ་ལས་དབང་གིས་རོ་ཕྱིན་ཅི་ལོག་ཏུ་སྡུག་བསྔལ་ཡོང་གི་རེད། དེ་ཡིན་དུས་ལྕགས་ཀྱི་རིགས་དེ་ཚོ་མི་ཉན་གསུངས་རེད་ད་དེ། འོ་ད་དེ་འདྲ་ཅིག་བྱས། དེ་ནས་ད་འདི་ལ་ང་རེ་ཟེར་འབབ་གཞོང་ཟེར་ལབ་དགོས་རེད་བ། ད་འདི་ཨ་ལས་དང་པོ་ཁོ་རང་གཏོང་ས་གཙོ་བོ་དེ་སྣོད་འོག་མ་དེ། ད་འདི་ལ་རྐང་གསུམ་མན་ཇི་ཟེར་དོ་རྒྱ་གར་སྐད། ད་འདི་ག་ལ་ཐེབས་དངོས་གནས་དེ་ད་འདི་རེད། ད་བྱུང་ན་ད་ག་རེ་ཟེར་ན། བརྒྱ་རྩ་བརྒྱད། ཐེབས་བརྒྱ་རྩ་11་བར་བཞག་ཨ་ནི་རེ་རེ་ནང་ལ་གཏོར་མ་10་རེ་10་རེ་འཕངས། ཨ་ནི་ཀོ་ཐུག་ཟེར་བྱས་ནས་བཏང་ན་འགྲིག་གི་རེད། ཡང་ན་ཐེབས་རེ་རེ་གཅིག་བྱས་དེ་ནང་ལ་གཏོར་རིགས་གཅིག་འཕངས། གནམ་མེད་ས་མེད་ཏག་ཏག་འགའ་ད་བརྗོད། ཆུ་ཐིགས་པ་གཅིག་བླུགས། འོ་དེ་འདྲས་བྱས་ནས་སྦྱངས་འགྲོ་བ་བྱས་ན་འགྲིག་ཡོད་རེད་ཟེར། ད་ང་རང་ཚོ་ད་ལྟ་དེ་འདྲས་མ་རེད། ད་ཐེབས་གཅིག་གིས་འགྲིག་པ་བྱེད་རེད་བ། འདི་བརྗེ་པོ་རྒྱག་གི་རྒྱག་གི་བྱས་ནས་སྣོན་པ་རྒྱག་གི་རྒྱག་གི་བྱས། ག་རེ་ཟེར་ན་འདི་ལ་ཨ་ནི་ཡར་མགྲོན་དེ་ཚོ་ལ་མར་བཤད་མི་དགོས་པ་བྱས། མགྲོན་ཚན་དང་པོ་ལ་གཏོར་རིགས་10་འཕངས། བསྔོ། དེ་ག་ལ་ཡང་བསྐྱར་སྣོན་པ་རྒྱག་འོ་ཡར་མགྲོན་དེ་ཚོ་ཁོ་རང་ཚོ་གཅིག་པ་བྱས་ནས་འདི་ག་ལ་སྤུངས། ཨ་ནི་ཡར་མགྲོན་བཞི་དེ་ཚར་སོང་ན་ཨ་ནི་ཕར་ཅིག་གཙང་མ་བྱེད་སྲོལ་མ་ཤེས། ཡང་ཆུ་བཞི་དེ་བཏང་། ཨ་ནི་བར་མགྲོན་དེ་ཚོ་ལ་ཡང་ཐུགས་སུ་བྱས་ནས་གཅིག་པ་གཅིག་པ་བྱས། སྣོད་གཅིག་བྱས། ཨ་ནི་ཡང་མར་གཅིག་བྱས། ཨ་ནི་མར་མགྲོན་དེ་ཚོ་ལ་ཡང་ཁོ་རང་གཅིག་བྱས། འོ་འདུག་བྱས་ཤེ་ན་དེ་སྟབས་བདེ་བོ་ཡོད་རེད། བྱིན་རླབས་རྒྱག་ཡ་དེ་ཡར་མགྲོན་མར་མགྲོན། ཨ་ནི་བར་མགྲོན་གསུམ་ལ་ཨ་ནི་དང་པོ་བཛྲ་ཨ་མི་ཏ་དེ་གི་གཏོར་མ་དེ་བྱིན་རླབས་རྒྱག་ཨ་ནི་འོག་མ་དེ་ཚོ་ལ་ཨོཾ་ཨཱཿཧཱུྃ་གི་སྒོ་ནས་བྱིན་རླབས་རྒྱག་འོ་ད་ཐུགས་སུ་འགྲོ་སྟངས་འདྲ་བ་དེ་ཡ་ཡ། འོ་རེད། ད་དེ་ཚོ་འགྲིག་སོང་། ད་འདི་ལ་ནི་གཏོར་མགོ་ཟེར་གི་རེད། མགོ་ཚེ་ཟེར་གི་འདུག་འོ་ད་འདི་ད་ ད་ཆུ་བ་བླུགས་ས་འདྲ་བོ་དེ། དེ་འདྲ་ཅིག་བྱས། དེ་འདྲ་བྱས་ད་ཆུ་ཡ་ག་ཡོད་མ་རེད་བ། འོ་ད་གཏོར་མའི་རྫས་དེ་ཚོ་དེ་འདྲ་བྱས་ནས་རྣལ་འབྱོར་པ་ཁོ་རང་ཡིན་ན་ཡང་། ཟས་དཀར་གསུམ་བསྟེན་ན་ཡག་པོ་རེད། ད་འཕགས་པ་ཐུགས་རྗེ་ཆེན་པོའི་ཉམས་ལེན་རེད། འོ་དེ་བྱེད་དུས། ཨ་ནི་ད་ཇི་ལྟར་གཏོར་མ་གཏོང་བའི་དུས་ཀྱི་ཁྱད་པར་དེ་ལ་དེ་འདྲ་གསུངས་འདུག་བ། བྱུང་ན་སྔ་དྲོ་ཡག་རེད། ཨོ་ག་རེ་ཟེར་ན། ཞོགས་ཀས་ཞོགས་ཇ་ལ་སྒོ་ང་འདྲ་བོ་ཤ་འདྲ་བོ་དེ་འདྲ་མེད་ན། ཨ་ནི་དེ་ཡག་པོ་ཡོད་རེད་ད། དེ་ལྟར་མ་བྱུང་ན་ཡང་། ཨ་ནི་ཡང་ན་མི་ཚེ་ནི་མི་ཚེ་འགྲོ་ལ་ཡོད་དུས་དེ་འདྲ་དེ་འདོན་ནས་ཨ་ནི་ཁ་ཆུ་ཤེལ་བཏང་ནས་གཏོང་ན་མི་འགྲིག་པ་ཡོད་མ་རེད། ཨ་ནི་ཡང་ཉིན་གུང་རྒྱབ་ལོགས་བཏང་ན་མི་འགྲིག་པ་ཡོད་མ་རེད། ག་རེ་ཟེར་ན་ང་རང་ཚོ་ཨ་ནི་མི་ལྟོགས་པ་དེ་ཚོ་ལ་ཁ་ལག་ག་དུས་སྤྲད་ན་ཡང་འགྲིག་གི་ཡོད་རེད་བ། ག་དུས་ལྟོགས་སོང་ན་སླེབས་སོང་ན་དེ་སྤྲད་རྒྱུ་རེད་བ། དེ་ནང་གི་ག་དུས་ཡིན་ན་འགྲིག་ཡིན་ནའང་ད་གནས་བརྟན་འདུལ་བ་འཛིན་པ་དེ་ཚོ་གི་ཕྱག་ལེན་ལ་སྔ་དྲོ་དེ་ཨ་ནི་ཤས་ཆེ་བ་འདྲ་བོ་ཅིག་འོ་དེ་ཡག་པོ་ཡོད་རེད། འོ་ཡ་ད་དེ་འདྲ་བྱེད་རྒྱུ་རེད། འོ་ཡ་ད་དུས་ཀྱི་ཁྱད་པར་དེ་དེ་འདྲ་ཅིག་རེད་དོ། ཨ་ནི་ད་གཞན་ཡོ་བྱད་གང་དགོས་མ་རེད། དེ་ནི་ལྡུམ་ར། ད་ང་རང་ཚོ་མི་གི་གདོང་དེ་ནི་ཅིག་ག་རེ་ཟེར་ན། ཡང་མགྲོན་ཉམ་ཆུང་བ་དང་ཡི་དྭགས་རིགས་དེ་ཚོ་ལ་མིའི་གདོང་དེ་མཐོང་ནས་ཞེད་སྣང་སྐྱེ་དེ་ངན་འདྲ་ཅིག་ཡོད་རེད། དེ་ཚོ་གདོང་དེ་ད་སྣ་བུག་ཡིན་ཅེས་འདྲ་བོ་མེད་དེ་བར་སྐབས་དུ་ད་ལྡུམ་ར་ཟེར་ན་སྔ་མ་དེ་ནི་གདོང་གི་པགས་པ་འདྲ་བོ་དེ་འདྲ་ཅིག་ཅིག་གོན་དེ་གི་མེད་འགྲོ་ལྡུམ་ར་ཟེར། ད་ང་ཚོ་མིག་ཕྱེ་འགྲོ་ཕྱེ་འགྲོ་ར་མིག་མི་ཕྱེ་ཡ་ལ་ནག་པོ་གོན་ནས་དེ་འདྲ་རེད་བ། དེ་ཕན་གི་ཟེར་བ་ད་དེ་འདྲ་ཅིག་ཡོད་པ་རེད། ད་དེ་བཟོ་ནས། ད་ཕྱིས་སུ་སྟོང་སྐུད་འདྲ་བོ་དེ་འདྲ་ནག་པོ་ཅིག་གིས་བཟོ་གི་འདུག་ཨ་ནི་ལྗང་གུ་སྔོ་ནག་འདྲ་བོ་དེ་འདྲ་ཅིག་གིས་བཟོས་ན་འགྲིག་འགྲིག་རེད། ད་དེ་ཚོ་ད་གྲྭ་ས་དེ་ཚོ་ལ་ཨ་ནི་དེ་ཚོ་ཡང་མེད་ན་འགྲིག་གི་ཡོད་ཀྱི་རེད། ད་ཞེ་པོ་ཞེ་པོ་དེ་གལ་ཆེ་བ་དེ་ལ་མ་རེད། འོ་འདུག་སེ་རེད་ཡ། ད་དེ་འདྲ་ཞིག་ཞུ་ད། ཡ་ཡ་ནི་དེ་འདྲ་ཡིན་ད། ད་དེ་རྗེས་ད་ང་རང་ཚོ་དེ་འདྲ་ཕལ་ཆེར་གཞུང་ནས་མ་ད་བཞག་བཞག་འགྲོ་ཞེ་ན། ཨ་ནི་ཕལ་ཆེར་དེ་ག་མིན་འགྲོ་ད། ད་དུས་དང་། ཨ་ནི་རྟེན་དང་། དེ་ནི་ཡོ་བྱད། ཨ་ནི་ཕན་ཡོན། འོ་དེ་ཚོ་ད་ཆོག་ཆོག་ཆོག་ཞུས་ཚར་ཡིན་པ།